གང་སྣང་སྲིད་འཁོར་འདས་ཐམས་ཅད་ཀུན། སྐྱེ་འཆི་ལམ་གཉིས་འབྲེལ་བ་ཉིད། རེ་དང་མ་རེ་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་པར་འཚང་རྒྱ་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་བརྗོད་དུ་མེད། འཁོར་འདས་གཉིས་ཀའི་དམིགས་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཀྱིས་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད་ཀྱིས། སྒྱུ་མའི་རྒྱུད་དུ་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུ་རྐྱེན་མེད་པ་གཞི་ཡི་དོན། དེ་ཉིད་གཞི་ལ་རང་བྱུང་རིག། སེམས་སྣང་སྒྲོ་སྐུར་སྒྱུ་མ་ལྟར། དྲི་མེད་མུན་པའི་དྲི་མ་ཀུན། དེ་སེལ་རང་སྣང་སྒྱུ་མ་ཀུན། རང་རིག་སྲོག་ལ་གནས་པ་ལ། སྲིད་གསུམ་འཇིགས་ཀྱང་དངངས་སྐྲག་མེད། འདོད་ཡོན་ལྔ་ལ་ཆགས་པ་མེད། རྟོག་མེད་ཤེས་པ་རང་བྱུང་ལ། འདོད་པའི་གཟུགས་དང་དུག་ལྔ་མེད། རིག་པའི་གསལ་ཆ་མ་འགགས་པས། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་དམིགས་པ་ལས། ཐོག་མའི་སངས་རྒྱས་རིགས་ལྔ་བྱུང་། དེ་ལས་ཡེ་ཤེས་མཐའ་རྒྱས་པས། སངས་རྒྱས་42བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར་བས། ཁྲག་འཐུང་60ཐམ་པ་བྱུང་། དེ་ཕྱིར་གཞི་རིག་འཁྲུལ་མ་མྱོང་། ཐོག་མའི་སངས་རྒྱས་ལྔ་ཡིན་པས། ལྔ་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན་གྱི། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོ་མཐའ་རྒྱས་ཤོག། ང་ཡི་སྤྲུལ་པ་སྒྱུ་མའི་ཁྱེད། བྱེ་བ་ཕྲག་བརྒྱ་བསམ་ཡས་ཀྱི། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་འདྲེན་པར་ཤོག། དང་པོ་སེམས་ཅན་འཁྲུལ་པ་ན། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་ཐོག་མེད་པ། དེ་ཀ་མ་རིག་འཁྲུལ་པའི་རྒྱུ། དེ་ལ་ལྷན་ཅིག་སྦྱར་བ་ལས། དངངས་སྐྲག་ཤེས་པ་ས་འཛིན་འགྱུ། དེ་ལས་བདག་གཞན་དགྲར་འཛིན་གྱི། བག་ཆགས་རིམ་བཞིན་བརྟས་པ་ལས། འཁོར་བ་ལུགས་སུ་འཇུག་པ་གསུངས། དེ་ལས་ཉོན་མོངས་དུག་ལྔ་སྐྱེ། དུག་ལྔའི་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པའི་གཞི། དྲི་མེད་མ་རིག་ཡིན་པའི་ཕྱིར། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་རང་ཤེས་ཤོག། ལྷན་ཅིག་སྐྱེས་པའི་མ་རིག་པས། ཤེས་པ་དྲི་མེད་ཡིན་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པས། བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་ཅིག་ཀུན་བརྟགས་མ་རིག་གཉིས། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲི་མེད་འཐིབས་པའི་མུན་པ་སངས། གཉིས་སུ་འཛིན་པའི་ཤེས་པ་དང་། རིག་པ་རང་ངོ་ཤེས་པར་ཤོག། གཉིས་འཛིན་ལོག་ནས་ཐེ་ཚོམ་སྟེ། ཞེན་པ་ཕྲ་མོ་སྐྱེས་པ་ལས། བག་ཆགས་མཐུག་པོ་རིམ་གྱིས་བརྟས། ཟས་ནོར་གོས་དང་གནས་དང་གྲོགས། འདོད་ཡོན་ལྔ་དང་བསམ་པའི་གཉེན། ཡིད་འོང་ཆགས་པའི་འདུན་པས་གདུང་། དེ་དག་འཇིག་རྟེན་འཁྲུལ་པ་སྟེ། གཟུང་འཛིན་ལས་ལ་སྲིད་མཐའ་མེད། རྐྱེན་པས་འབྲེལ་བས་སྨིན་པའི་ཚེ། བརྐམ་ཆགས་གདུང་བའི་ཡི་དྭགས་སུ། སྐྱེ་གནས་བཀྲེས་སྐོམ་ཡ་རེ་ལྔ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཚུར་མ་སྤངས། འདོད་ཆགས་ཞེན་པ་ཚུར་མ་བླངས། ཤེས་པ་རང་སོར་ལུས་པ་ཡིས། རིག་པ་རང་སོ་ཟིན་གྱུར་ནས། ཀུན་རྟོག་ཡེ་ཤེས་ཐོབ་པར་ཤོག། ཕྱི་རོལ་ཡུལ་གྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་འགྱུ། སྡང་བའི་བག་ཆགས་བརྟས་པ་ལས། དགྲར་འཛིན་དེ་སོགས་རགས་པ། སྤྱི་དང་འབྲེལ་བ་སྨིན་པའི་ཚེ། དམྱལ་བ་ཟུག་གཟེར་སྡུག་རེ་ལྔ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི། ཞེ་སྡང་དྲག་པོ་སྐྱེས་པའི་ཚེ། བ་ལང་མི་བཟའ་རང་སོར་ལུས། རིག་པ་རང་སོ་ཟིན་གྱུར་ནས། གསལ་བའི་ཡེ་ཤེས་ཐོབ་པར་ཤོག། རང་སེམས་ཁེངས་པར་གྱུར་པ་ལས། གཞན་ལ་འགྲན་སེམས་མེད་པའི་བློ། ང་རྒྱལ་དྲག་པོས་སེམས་བཅིངས་པས། བདག་གཞན་འཐབ་རྩོད་སྡུག་བསྔལ་མྱོང་། ལས་དེ་འབྲེལ་བས་སྨིན་པའི་ཚེ། འཕོ་ལྟུང་མྱོང་བའི་ལྷ་རུ་སྐྱེ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཁེངས་སེམས་སྐྱེས་པའི་སེམས་ཅན་རྣམས། དེ་ཚེ་ཤེས་པ་རང་སོར་ལུས། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་འཐས་པའི་བག་ཆགས་ཀྱིས། བདག་སྡུག་ཉོན་མོངས་ཟུག་རྔུ་ལས། མཐར་ཐུག་བདེ་གཤེགས་སྲིད་པ་ལས། སྲོག་གཅོད་ལྷ་མིན་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས་སུ་ལྟུང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འདི་ཚེ་མཐར་ཐུག་བྱིས་པ་རྣམས། དགྲར་འཛིན་མུན་ཟད་རང་སོར་ལུས། ཤེས་པ་རང་སོར་ཟིན་གྱུར་ནས། ཕྲིན་ལས་ཐོགས་མེད་ཡེ་ཤེས་ཤོག། དྲི་མེད་བཏང་སྙོམས་ཡིན་པ་ཡིས། འདུན་དང་མོས་དང་བགྱིས་པ་དང་། རྒྱལ་དང་ལེ་ལོ་གཏི་མུག་པའི། འབྲས་བུ་སྐྱབས་མེད་སོར་སོང་ཀྱང་། སངས་རྒྱས་ང་ཡི་སྨོན་ལམ་གྱིས། གཏི་མུག་སེལ་བའི་མུན་པ་ལ། དྲན་པ་གསལ་བའི་མདངས་ཤར་བས། རྟོག་མེད་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ང་དང་མཉམ། དྲི་མེད་འཁྲུལ་པའི་གཞི་རུ་སོང་། ད་ལྟར་དོན་མེད་ལས་ལ་སྤྱོད། ལས་འཕྲོ་རྨི་ལམ་འཁྲུལ་པ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་སྤྲུལ་པས་འདུལ་བའི་ཚུལ། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག། ཨཱཿཧོ། སེང་གེ་རྣལ་འབྱོར་སྟོབས་ཆེན་གྱིས། འཁྲུལ་མེད་རིག་པ་རང་སར་གནས། སྨོན་ལམ་སྟོབས་ཀྱིས་འདི་བཏབ་པས། འདི་ཐོས་སེམས་ཅན་ཐམས་ཅད་ཀུན། སྐྱེ་བ་གསུམ་ལྡན་མངོན་འཚང་རྒྱ། ཉི་ཟླ་གཟའ་ཡིས་ཟིན་པའམ། དགྲ་དང་ས་གཡོས་བསྲུང་བའམ། ཉི་མ་སྟོང་འགྱུར་ལྷུང་པའི་དུས། རང་ཉིད་ཀུན་ཏུ་བཟང་པོར་སྐྱེ། ཀུན་གྱི་ཐུན་མར་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། རྣལ་འབྱོར་དེ་ཡི་སྨོན་ལམ་གྱིས། སྡུག་བསྔལ་རིམ་གྱིས་གྲོལ་ནས་ཀྱང་། མཐར་སངས་རྒྱས་ཐོབ་པར་འགྱུར། ཅེས་གསུངས་སོ། རྫོགས་པ་ཆེན་པོ་ཀུན་ཏུ་བཟང་པོའི་དགོངས་པ་ཟབ་མཐར་དུ་ལྡན་པའི་རྒྱུད་ལས། སྨོན་ལམ་སྟོབས་པོ་ཆེ་བཏབ་པས་སེམས་ཅན་ཐམས་ཅད་སངས་མ་རྒྱ་བར་དབང་མེད་པར་བསྟན་པའི་ལེའུ་སྟེ་19པའོ།